བཀྲ་ཤིས་བདེ་ལེགས། དེ་རིང་ཨུ་ཁ་རན་ཀྲའིབ་གཉིས་བབས་ཆེ་ཞིག་རེད། དེ་སྐོར་ལ་ཞུ་ཡིན། ནས་དང་པོ་དེ་ཡིག་སྣོད་གྲ་སྒྲིག་བྱེད་དགོས་རེད། སྣོད་གྲ་སྒྲིག་བྱེད་ཡ་ལ་གློག་ཀླད་འཆར་ངོས་སྒང་ལ་འགྲོ། དེ་ནས་དེའི་སྒང་ལ་ནས། དེ་ནས་དེའི་སྒང་ལ་ནས། འདུག་སེ་ནས་དེ་ནས་ཁྱེད་རང་གི་ཡི་གེ་ཕབ་ཡས་ཀྱི་ཡིག་སྣོད་ཀྱི་མིང་ཅིག་བྲིས་དགོས་ཀྱི་ཡོད་རེད་བ། དེ་ནས་ཡིག་སྣོད་ཀྱི་མིང་དེ་ཁྱེད་རང་གི་དཔེ་ཆ་བཞག་པ་ཡིན་ན་དེ་དང་འབྲེལ་བ་ཡོད་རྒྱུ་ཅིག་བྲིས་བཞག་ན་འགྲིག་གི་རེད་བ། དཔེ་བྱས་ན་ངས་ཁོའི་ཡིག་ཕབ་མཉེན་ཆས་ལ་བཞག་ར། འོ་དེ་བྲིས་བཞག་དེ་བྲིས་ཚར་རེད་བ། ད་དེ་གི་ནང་ལོགས་ལ་ཁྱེད་རང་གི་བརྙན་ཡིན་ན་སྒྲ་ཡིན་ན་གང་ཡི་གེ་ཕབ་ཡ་ཞིག་ཡོད་ར། འོ་འདི་བཞག་དགོས་ཀྱི་ཡོད་རེད། ངས་འདི་ཡར་བཞག་བཞག་པ་དེ་དེའི་ནང་ལོགས་བཞག་འོ་འདུག་སེ་བཞག་ཚར་བས་ན་ནི་འདི་ཁ་ཕྱེ་ནས་ཅིག་ལྟ་ད། དེ་གི་ནང་ལོགས་ལ་ཡིག་ཆ་དེ་མི་དེ་འདུག་ཨ། འོ་དེ་ནི་སྔོན་ལ་ཡིག་སྣོད་གྲ་སྒྲིག་བྱེད་ཀྱི་ཆ་ཤས་དེ་རེད།